ཨོ་ད་ད་རིང་འདི་ནིའུ་ཡོག་གྲོང་ཁྱེར་ནང་ལ་ཡོད་པའི་རྟེན་གཞི་བྱས་པའི་ད་ལྟ་དེ་རྒྱ་མིའི་གཞུང་ཚབ་ལས་ཁུངས་མདུན་སླེབས་བསྡད་ཡོད། ད་ང་ཚོ་ཆུ་ཚོད་2་པ་ནས་ཨ་ནི་ཆུ་ཚོད་5་པ་བར་དུ་ང་ཚོ་སྐད་འབོད་ཀྱི་ལས་འགུལ་བ་ད་ད་ལྟ་དེ་སྔ་པོ་འབྱོར། ཡིན་དུས་ཨ་ནི་ངས་དེ་པར་ཅིག་ལེན། ཨ་ནི་སྐད་ཆ་ཚིག་གཅིག་གཉིས་ཞུས་ན་བསམ་དྲན་བྱུང་། ད་ད་གལ་ཆེ་ཤོས་ཅིག་ག་རེ་ཟེར་བ་ན་ད་ད་རིང་གི་ཉིན་མོ་འདི་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཞུ་བ་ཡིན་ན། ད་བོད་གཙོས་པའི་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་ཨ་ནི་འོག་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་ཨ་ནི་ཁོང་ཚོས་ཀྱི་ཨ་ནི་གདུག་རྩུབ་མནར་གཅོད་ཨ་ནི་ག་ཟེར་དགོས་རེད། ཁྲིམས་འགལ་གྱི་ཐོག་ནས་ཨ་ནི་དབང་ཡོད་བྱས་བྱས་ཨ་ནི་ས་ཆ་ཟ་བྱས་ཨ་ནི་ལུང་པ་ནང་ལ་གཏོར་བཤིག་བཏང་། ཁོར་ཡུག་གཏོར་བརླག་བཏང་མ་ཟད་པའི་ཨ་ནི་མི་རིགས་རྩ་བརླག་བཏང་བྱས་དེ་འདྲའི་གི་ལས་གཞི་ད་ག་ཞུ་དགོས་རེད། ལོ་མང་པོ་ཞེ་པོ་ཅིག་རེད་བ། འདུག་སེ་བྱས་བྱས་བྱས་པ་རེད། ད་ད་ལྟ་བར་དུ་བྱས་བྱས་ད་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་རེད་ཞུ་དུས། ད་ད་ལོའི་2026་གི་ཕྱི་ཟླ་3་པའི་ཚེས་12་ནས་ཨ་ནི་ཁོ་ཚོས་ཀྱི་གསལ་བསྒྲགས་བཏང་བྱས། 12་ནས་གསལ་བསྒྲགས་བཏང་བྱས། ཨ་ནི་ཁོ་ཚོས་ཀྱི་ད་རྒྱལ་ཁབ་གཅིག་མི་རིགས་གཅིག་སྐད་ཡིག་གཅིག་གི་སྒང་ལ་ཨ་ནི་ཁྲིམས་མཐུན་གྱི་ཨ་ནི་གཏན་འབེབས་བྱེད་ཀྱི་ཡིན། འདི་གཏན་འབེབས་བྱས་བྱས་ལག་བསྟར་དེ་ཕྱི་ཟླ་7་པའི་གི་ཨ་ནི་ཚེས་1་ཉིན་ནས་འགོ་ཚུགས་ཀྱི་ཡིན་ཟེར་བྱས་བྱས་ཁོ་ཚོས་ཀྱི་ད་གསལ་བསྒྲགས་བྱས་པར་ད་འདི་ད་རིང་ཉིན་མོ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ཆགས་འདི་བྱེད་ཡོང་དུས་ག་ད་བོད་ནང་ལ་ཨ་ནི་བོད་ཡིག་རེད། ཨ་ནི་བོད་པའི་གི་གནས་ཚུལ་ག་རེ་ཡིན་པ་ཡིན་ནའི། ཨ་ནི་ད་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཁོང་ཚོས་ཀྱི་དཔེ་ད་འཛེམ་ཟོན་མེད་པའི་ཐོག་ནས་འཛིན་བཟུང་བཀག་ཉར་བྱེད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བཙོན་འཇུག་བྱེད་ཡ་རེད། ད་ཁོང་ཚོས་ཀྱི་ཉེས་པ་ག་རེ་བཏང་པ་ཡིན་ནའི་ཁོང་ཚོ་ལ་ཁྲིམས་མཐུན་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་ད་ཨ་ནི་ཅིག་མི་རིགས་རྩ་བརླག་བཏང་ཡས་ཀྱི་ལམ་དང་ལུགས་སྲོལ་ངན་པ་ཅིག་ཁོང་ཚོས་ཀྱི་ད་ཁོ་རང་ཚོ་རྩ་ཁྲིམས་དང་འགལ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་དམར་པོའི་སྲིད་གཞུང་གིས། འདི་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་བ། མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ལ་ངོས་ལེན་མེད། མཐའ་གཅིག་ཏུ་ཨ་ནི་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་བྱས་བྱས་ད་ང་ཚོ་དེ་ད་རེས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་རེད། ཨ་ནི་བོད་གཞོན་ནུ་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་བོད་མཛའ་འབྲེལ་ཚོགས་པ་རེད། ད་ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་བུད་མེད་ལྷན་ཚོགས་རེད། ཚོགས་པ་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འདི་ལ་ཨ་འདུག་སེ་ལས་འགུལ་འདི་སྤེལ་གྱི་ཡོད་རེད། ཨ་ནི་འདི་ཅིག་དོན་གཅོད་ལས་ཁུངས་ནས་ཨ་ནི་ཅིག་ཨ་རི་དོན་གཅོད་ལས་ཁུངས་རང་ནས་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ལ་བཀའ་རྒྱ་བཏང་བྱས། ས་ཁུལ་ག་བ་ལ་ཡོད་པ་ཡིན་ནའི་ཨ་ནི་དེ་སོ་སོའི་གནད་ཡོད་ཀྱི་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་ཨ་ནི་འདི་ཉིན་མོ་ལ་ཨ་ནི་ལས་འགུལ་སྤེལ་དགོས་ཀྱི་རེད་ཟེར་བྱས་བྱས་བཀའ་རྒྱ་བཏང་ཡོད་རེད། འདི་ལ་ང་ཚོས་ད་རེས་དུས་རྒྱུན་བྱས་ན་ད་བཀའ་རྒྱ་བཏང་གི་མི་འདུག་ང་ཚོ་བཀའ་འཁྲོལ་ཡོད་མ་རེད་ཟེར་བྱས་བྱས་ལས་འགུལ་ནང་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། རེད་བ། ད་རིང་འདི་ལ་བཀའ་འཁྲོལ་ཐོབ་ཡོད་རེད། ངེས་པར་དུ་ང་རང་ཚོ་གི་ཨ་ནི་ད་རིང་འདི་ལ་མི་མང་གང་མང་མང་ཞིག་ཕེབས་པའི་རེ་བ་ཞུ་གི་ཡོད། ང་ཚོའི་གི་དགྲ་དེ་བསྟན་དགྲ་རྒྱ་ནག་དམར་པོ་དེ་རེད། དེའི་ཐོག་ལ་ང་རང་ཚོ་དབུ་མ་དང་རང་བཙན་དང་ཨ་ནི་ཅིག་ག་གེ་གི་ཁྱད་པར་ཡོད་མ་རེད། ཚང་མ་ལ་འགན་ཡོད་རེད། ཚང་མ་ལ་འགན་ཡོད་པ་གཅིག་པ་རེད། བོད་པ་མགོ་ནག་ཡོད་དོ་ཅོག་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་གི་འགན་ཡོད་པའི་ཐོག་ནས་འགན་དེ་ཨ་ནི་སོ་སོའི་གི་མ་སྐུལ་དང་བླངས་ཀྱི་ཐོག་ནས། ཨ་ཡ། ཨ་ནི། ད་ནངས་ང་ལམ་ཁ་ལ་ཨ་ཅག་ལགས་ཀྱིས་མཇལ་བྱུང་། ཨ་ཅག་ལགས་ཀྱིས་གསུང་གི་འདུག་ད་རེས་ལས་ཀ་དགོངས་པ་ཞུས་ཡིན་གསུང་གི་འདུག་ད་ད་རེས་ལས་ཀ་དགོངས་པ་ཞུ་ཡ་དེ་དངོས་གནས་དྲང་གནས་ཨ་ནི་ཞུ་གོ་ཆོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནི་ངེས་པར་དུ་ཨ་ནི་ད་རིང་གི་ཉིན་མོ་དེ་ལ་ཨ་ནི་ང་ཚོའི་གི་ཅིག་ང་ཚོ་བོད་པ་གཙོས་པའི་ཨིསྟ་ཏུར་ཀི་སི་ཐན་རེད། ལྷོ་སོག་མན་ཇུ་རེད། ཨ་ནི་ག་སོག་རེད། སོག་པོ་རེད། ཚང་མ་ལ་ད་གང་ཅི་གོད་ཆག་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དང་རྒྱབ་སྐྱོར་འཚོལ་བྱས། ཨ་ནི་ཞུ་གཏུག་ལས་འགུལ་མུ་མཐུད་ནས་སྤེལ་དགོས་ཡ། ཁོ་ཚོས་དེ་མཚམས་འཇོག་མ་བྱས་བར་དུ་ང་ཚོས་ལས་འགུལ་སྤེལ་དགོས་ཡ། གཙོ་བོ་ང་རང་ཚོ་རང་དབང་རང་བཙན་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད་དེ། སྔོན་ལ་ཁ་ཚ་དགོས་གཏུགས་ཀྱི་འདི་འདྲས་ཀྱི་གནས་ཚུལ་བྱུང་མ་ཐག་ཏུ་ང་ཚོས་ཀྱི་འདི་ལ་གདོང་ལེན་བྱེད་དགོས་ཡ་དེ་གལ་ཆེ་དོན་ཆེ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ད་ལྟ་དེ་ད་ཁོ་རང་ཚོ་ཕ་གིར་གྲ་སྒྲིག་གནང་གི་འདུག་གྲ་སྒྲིག་གནང་ས་ལ་ཕྱག་རོགས་ཞུ་དགོས་ཀྱི་ཡོད་རེད། འདུག་སེ་བཅར་གྱི་ཡོད། རྣམ་པ་ཚོ་གཟིགས་རོགས་གནང་། དེ་རྒྱ་མི་གུང་ཁྲན་ཏང་གི་ཨ་ནི་དམར་པོའི་སྲིད་གཞུང་གི་རྒྱལ་དར་དེ་གའི་སྒྲེང་འཛུགས་བྱས་བཞག་འདུག་ག་དེ་རྒྱ་མི་མང་པོ་ཞིག་དེ་འཛུལ་འདུག་ག་གཟིགས་འདུག་ག་རྒྱ་མི་མང་པོ་ཞིག་དེ་འཛུལ་འདུག་ག་དེ། ད་དེ་ག་ན་ཁོ་རང་ཚོ་གི་མི་རིགས་རྐྱང་རྐྱང་རེད། གཟིགས་དང་། ད་ཡིན་ནའི་རྒྱལ་དར་དེ་གའི་འདུག་ག་རྒྱལ་དར། རྒྱལ་དར་དམར་པོ། འོ་དེ་ལ། ཁོང་ཚོའི་རྒྱལ་སྒོ་ངོ་མ་དེ་འདི་ནས་ཆགས་བསྡད་ཀྱི་ཡོད་རེད། ད་ཆོག་མཆན་ཞུ་ས། ད་ད་གིན་འདི་སྒང་དེ་ལ་མཉེན་ཆས་ཅིག་འདུག་ག་མཉེན་ཆས་དེ་ད་གིན་ཕར་ཁ་ལོག་དེ་བཞིན་ད་ད་ན་ང་དེ་ཡོད་ད་ང་ལ་ཚུར་ཁ་ལོག་བྱས། ང་ལ་ཚུར་དེ་ཞིག་འདུག་ག་ད་ང་འོ་འདི་ཡིན་དུས་ག་ནས་ད་ད་ལྟ་བོད་པ་མང་ཉུང་བ་ཞིག་ཕེབས་ཡོང་གི་འདུག་གཟིགས་དང་། ཨང་ཀི་རེད། དེ་ཁོ་ཚོའི་གི་ལས་ཁུངས་ངོ་མ་དེ་ཅིག་ཆགས་བསྡད་ཤག་གཟིགས་དང་། འདི་ནང་ལ་ད་རྒྱ་ནག་ལ་འགྲོ་བ་ཡིན་ན་ཆོག་མཆན་ཞུ་ས་ཚང་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕ་གི་དེ་ག་རེ་རེད། ཧོ་ལོང་ཀང་ཟེར་ཡ་དེ་རེད། ཧོ་ལོང་ཀང་ཁོ་རང་ཚོ་རྒྱ་མི་རང་རེད། ཡིན་ནའི་ཁོ་རང་ཚོ་ལ་ཆོས་དད་ཀྱི་རང་དབང་མི་འདུག་ཟེར་བྱས་ད། དུས་དང་རྣམ་པ་ཀུན་ཏུ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལས་འགུལ་འདི་ཨ་ནི་ས་ཆ་གཅིག་ལ་མ་རེད། འཛམ་བུ་གླིང་ཕྱོགས་གང་ས་ག་ལ་རེད་ད། ཕྱོགས་གང་ས་ག་ལ་རེད། ཨ་ནི་ས་གནས་ཕི་ལ་ཌེལ་ཕི་ཡ་འདྲ་བོ་བྱས་པ་ཡིན་ན་ཨ་ནི་མི་ཚོགས་ཆེ་ས་དེ་འདྲ་ལ་བོད་པའི་གི་ག་སོ་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་གི་ཨ་ནི་ཁོར་ཡུག་ལྟེ་གནས་ཆེ་ས་དེ་ག་ལ་ཨ་ནི་འདུག་སེ་བྱས་བྱས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་ཡིན། ཨ་ནི་འོ་འདི་རེད། ད་ད་ལྟ་དེ་ཡང་ཁོང་ཚོ་ཚོགས་པ་གཅིག་དེ་ལས་འགུལ་སྤེལ་མཁན་གཅིག་ཁག་ཅིག་དེ་སླེབས་ཡོང་གི་འདུག་ད་ཨེ་འདྲ་ཡོང་གི་རེད། ཡང་ཁག་ཅིག་ཡང་རྒྱ་མི་གི་ཕྱོགས་ནས་ཡང་ཁོང་ཚོས་རྒྱ་མི་ལ་རྒྱབ་སྐྱོར་ཡིན་པའི་ཁུངས་བྱས་བྱས་ཡང་ཁོང་ཚོས་གི་ལས་འགུལ་སྤེལ་མཁན་གཅིག་ཡོང་གི་ཡོད་རེད། ད་འདི་ཕལ་ཆེར་གཅིག་བྱས་ན་ཧ་གོ་གི་མི་འདུག་དེ་གི་རྒྱ་མི་གཅིག་གིས་བོད་ཀྱི་རྒྱལ་དར་འཁྱེར་བསྡད་འདུག་བ། རྒྱ་མི་གཅིག་གིས་བོད་ཀྱི་རྒྱལ་དར་འཁྱེར་ཏེ་ཁོང་ཚོས་དེའི་ལས་འགུལ་ཅིག་སྤེལ་འཆར་གཞི་བཏིང་གི། དེ་ད་ཁོང་ཚོ་དེ་ལ་ཆོག་མཆན་རག་ཡོད་གི་རེད་བ། ད་ང་ཚོ་ལ་ཆོག་མཆན་འདི་ཕྱོགས་ལ་སྤྲད་ཀྱི་མ་རེད། དུས་རྒྱུན་ང་ཚོ་ས་ཆ་ཕར་ཕྱོགས་ཕྱོགས་ལ་སྤྲད་ཀྱི་རེད། ད་རིང་ང་ཚོ་ས་ཆ་དེ་མི་མང་སྤྲད་བཞག་གི་རེད། དུས་རྒྱུན་ང་ཚོ་གཏན་འབེབས་ཆེ་རག་ཡོད་ཚོགས་ཁང་དེ་སྤྲད་ཀྱི་རེད། མི་སྒེར་མང་སྤྲད་བཞག་གི་རེད་བ། ད་ད་ལྟ་དེ་ཕ་ལོང་ཀང་དེ་ཕ་ལོང་ཀང་གི་སྐུ་ཚེ་ཆེ་ལས་འགུལ་སྤེལ་གྱི་འདུག་བ། Thank you, thank you. ཨ་ཡ། ཨ་ཡ་ད་ང་ཚོ་རྒྱལ་པོ་ལ་ཚང་མ་ཁྱི་ཡོད་པ། ཨ་ཡ། ཨ་ཡ། ངའི་བུ་མོ་དེ་འདྲའི་ཚིག་ལ་བྱས། དེ་ཁོང་ནིའུ་ཇར་སི་ནས་ཚུར་ཆིབས་བསྒྱུར་གནང་ཡིན་གསུང་གི་འདུག་ཆུ་ཚོད་1་རང་ག་ནི། ཨ་ཅག་ཚེ་རིང་དབང་མོ་ལགས་ཀྱི་ཨ་ཅག་ལགས་ཀྱི་ལ། ཨ་ཅག་ལགས། ནིའུ་ཡོག་རང་བཞུགས་མཁན་རེད་ཤག་ད་རིང་ཕྱག་ལས་ནས་དགོངས་པ་ཞུས་ཡིན་གསུང་གི་འདུག་ཨོ་འདི་འདྲ་རེད། ཨོ་ཡ། ཨོ་ཡ་ད་དེ་ད་ཅི་ན་བཞག་ཁོ་ན། ཨོ་ཡ། ད་ཅི་ན། དེ་ཁོ་ན་དེ་གྲ་སྒྲིག་གནང་བཞིན་པ་རེད་འགྲོ། ཨོ་ལགས་སོ། ཨོ་ཡ། ཨོ་ཡ། ད་ངས་ཏོག་ཙམ་ཅིག་མཚམས་བཞག་པ། རྣམ་པ་ཚོ་མ་གཞི་རྗེས་ལ་ངས་ཐད་གཏོང་བསྐྱར་དུ་ཕུལ་ཆོག་པ་བྱེད། འོ་ཆོག་ན། ད་ལྟ་དེ་རྒྱལ་དར་མང་པོ་ཞིག་གྲ་སྒྲིག་དང་བྱ་བ་རྒྱལ་དར་མང་པོ་ཞིག་གྲ་སྒྲིག་དང་། དམག་མིའི་སྲིད་གཞུང་གི་རྒྱལ་དར་དེ་གའི་དང་འདུག་བ། དེ་གའི་ཆགས་བསྡད་འདུག་བ། གྲ་སྒྲིག་གནང་དང་གནང་མི་རེད་ཤག་ཐུགས་རྗེ་གནང་།